དུས་ཚོད་དེ་ལ་འབྲས་བུ་སྟེར་བཞིན་པའི་དུས་སུ་བཟོ་རྒྱུ་བཟོ་བཅོས་གཏོང་དགོས་བསམ་ན། ད་ལས་སླ་ཤོས་བཟོ་རྒྱུ་ཡོད་པའི་དུས་ཐེངས་ངོ་མ་དེ་འབྲས་བུ་མ་སྨིན་པའི་སྔ་རུ་ས་བོན་སྟེར་བཞིན་པའི་སྐབས་རེད། དགེ་བའི་ས་བོན་སྟེར་བཞིན་པའི་སྐབས་ཡིན་ན་འདྲ། སྡུག་བསྔལ་གྱི་འབྲས་བུ་སྟེར་བཞིན་པའི་སྡིག་པ་བཟོ་བཞིན་པའི་སྐབས་ཡིན་ན། ད་དེ་དུས་འཛེམ་བག་གྱིས། དེ་དུས་མ་བཏབ་ཏུ་ལས་སླ་ཤོས་དེ་རེད། སངས་རྒྱས་ཐམས་ཅད་ཀྱིས་ཤ་གཤོག་པ་ཞེས་པའི་དུས་ཚོད་ལས་སླ་ཤོས་དེ་དེ་དུས་རེད། ས་བོན་སྟེར་བའི་དུས་དེ། དེ་གཉིས་པ་དེ་ད་ས་བོན་ནི་སྟེར་ཚར། འབྲས་བུ་དེ་སྨིན་མ་ཚར་བའི་བར་དུ་ན་རེད། ཡང་ས་བོན་སྟེར་རྒྱུ་དེ་ཡང་སྟེར་ཟིན་པ་ཐམས་ཅད་དེ་སྡུག་སྡིག་པའི་ས་བོན་ཐམས་ཅད་རྩ་མེད་གཙང་དག་བྱས་ནས། ད་སྡིག་པ་དང་སྒྲིབ་པ་ཐམས་ཅད་སྤོང་སྦྱོང་ཟེར་གྱི་འདུག་བ། འབྲས་བུ་དེ་སྨིན་མི་བཅུག་ནས་བགེགས་དང་བར་ཆད་གཏོང་དགོས་རྒྱུ་ཆེ། དེ་དུས་འོང་དེ་སངས་རྒྱས་ཐམས་ཅད་ཀྱིས་ཕན་ཐོགས་ཀྱི་རེད། རང་གིས་རང་ལ་འུ་ཤག་ཏུ་ཤོག་མ་འགན་སྤུན་གཉིས་བྱས་ན་ད་རུང་བྱེད་ཐུབ་ཀྱི་རེད། དེ་དུས་ཚོད་གཉིས་པ་དེ་རེད། དུས་ཚོད་གསུམ་པ་དེ་ད་འབྲས་བུ་སྨིན་ཚར་བའི་དུས་ཚོད་དེ་རེད། རྒྱུ་ས་བོན་སྟེར་ཚར་བ་མ་ཟད་འབྲས་བུ་སྐྱེས་ཚར་བའི་དུས་ཚོད། ད་དེ་དུས་སེམས་ཅན་རང་གིས་རང་མི་དགོས་རྒྱུ་དང་སངས་རྒྱས་ཐམས་ཅད་ཀྱིས་ཡང་ད་བཟོ་རྒྱུ་རྩ་ནས་མེད་པའི་ཕྱི་འགྱངས་ཤོར་ཚར་རེད་ད། དེ་ཡིན་དུས་དམྱལ་བ་ལ་སྐྱེས་པའི་གི་རྒྱུ་ས་བོན་སྟེར་བཞིན་པའི་ལྟར་དུ་མ་བཏབ་དོ། ལུས་ཀྱི་ལུས་ངག་ཡིད་གསུམ་པོ་འདི་བདག་པོ་ཡག་པོ་རྒྱབ་མ་བཏབ། དེ་ནི་སངས་རྒྱས་ཤུགས་བྱེད་ཐུབ་ཀྱི་རེད་ལ། རང་གིས་རང་ལ་འགན་ཤ་བྱེད་ཐུབ་ཀྱི་རེད། དམྱལ་བའི་སྡུག་བསྔལ་ལས་འབྲས་བུ་སྐྱབས་ཐུབ་ཀྱི་རེད། རང་གིས་སྐྱབས་ཐུབ་ཀྱི་རེད། སངས་རྒྱས་ཀྱིས་ལོས་ཐུབ། འོ་ད་དམྱལ་བ་སྐྱེ་རྒྱུ་གྱུར་པའི་རྒྱུ་ས་བོན་ནི་སྟེར་ཚར། འབྲས་བུ་དམྱལ་བ་ལ་སྐྱེ་མ་ཚར་བའི་སྔ་རོལ་ན་ཡང་བསྐྱར་རང་གིས་རང་ལ་སྐྱབས་ཤོག་མ་བྱས་ཏེ་དམ་པའི་ཆོས་སྒྲུབ། དམྱལ་བ་སྐྱེ་བའི་གྱུར་པའི་ལས་སྡིག་པ་དེ་སྦྱོང་སྟེ་སྤོང་དང་རང་གིས་སྤོང་ཐུབ་ཀྱི་རེད་ལ། སངས་རྒྱས་ཐམས་ཅད་ཀྱིས་འོ་དེ་སྦྱོང་རོགས་བྱེད་ཐུབ་ཀྱི་རེད། ཕན་ཐོགས་སྒྲུབ་ཐུབ་ཀྱི་རེད། ལོས་ཐུབ། འོ་ད་འབྲས་བུ་དམྱལ་བ་སྐྱེས་ཚར་དུས། འབྲས་བུ་སྨིན་ཚར་བའི་དུས་ལ་རང་གིས་རང་མི་དགོས་རྒྱུ་དང་སངས་རྒྱས་ཐམས་ཅད་ཀྱིས་རུབ་རྒྱག་ནང་ད་བྱེད་རྒྱུ་གི་ཕྱི་འགྱངས་ཤོར་ཚར་རེད། བྱེད་ཐུབ་ཀྱི་མ་རེད། དེ་ཆོས་ཉིད་བདེན་པའི་གི་འབྲས་བུ་མངོན་དུ་གྱུར་ཚར་བའི་སྐབས་རེད། ཕྱི་འགྱངས་ཤོར་ཚར་རེད། འོ་ད་དེ་ཧ་དེ་གོ་བ་བྱེད། དེ་དོན་དག་དེ་ཧ་གོ་བའི་ཐོག་ནས་དེ་ནི་ངན་སོང་གི་སྡུག་བསྔལ་ཐམས་ཅད་སུས་བཟོད་ཐུབ་ཀྱི་རེད་བསམ་ནས། བཟོད་གླགས་མེད་པ་དམྱལ་བ་ཚ་བའི་གི་སྡུག་བསྔལ་ལྟ་བུ་བསམ་བློ་གཏོང་དགོས་པ་ན། ཚ་བའི་སྡུག་བསྔལ་དེ་སུས་བཟོད་ཐུབ་ཀྱི་རེད། གྲང་དམྱལ་ལ་སྐྱེས་སོང་བ་ཡིན་ན་གྲང་བའི་སྡུག་བསྔལ་ག་ཚོད་ཡོད། འོ་ཡི་དྭགས་ལ་སྐྱེས་སོང་ན་འདྲེ་དང་འབྱུང་པོ་དེ་སོགས་ཐམས་ཅད་བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ་ག་ཚོད་ཅིག་ཡོད། སུས་བཟོད་མ་ཐུབ་པ་ལྟ་བུ། བཟོད་མི་ཐུབ་དུ་ཟེར་ནས་ཡང་ཚེ་དེ་འཕོས་ནས་གནས་གཞན་དང་ཡུལ་གཞན། དེ་གནས་རིས་གཞན་དག་ལ་འཕོ་དགོས་ན་ལས་དེ་མ་རྫོགས་བར་དུ་འཕོ་ཐུབ་ཀྱི་ཡོད་མ་རེད། ཡང་ཤི་ཡང་སོས་ཤ་སྟག་རེད། ད་ལྟ་ཤི་སོང་བསམ་ན་ཡང་ད་ལྟ་སོས་འགྲོ་བ་དེ་ཐང་ཤིང་ཕུག་པ་ལྟ་བུ་ཅིག་གི་རེད་མ་གཏོགས་ཀྱང་གནས་གཞན་ལ་འཕོ་ཐུབ་ཀྱི་ཡོད་མ་རེད། འཕོ་རོགས་བྱས་ན་ཕར་ཤི་རོགས་བྱས་ན་བསམ་སྟེ། དམྱལ་བ་པའི་སེམས་ཅན་དང་ཡི་དྭགས་པའི་སེམས་ཅན་ཐམས་ཅད་སྒུག་རྒྱུ་ཤི་རྒྱུ་རང་སྒུག་བསྡད་ཡོད་རེད། འདི་ནས་ཕར་ཤི་ནས་ཚེ་གཞན་གྱི་འདི་མིན་ཙམ་ཅིག་ལ་སྐྱེ་བ་ཅིག་འཕོ་ཐུབ་ན་བསམ་དེ་རེ་བ་རྒྱག་བསྡད་ཡོད་རེད་དེ། འབྲས་བུ་སྨིན་ཚར་བའི་དུས་སུ་སྨིན་པའི་འབྲས་བུ་དེ་རྫོགས་མ་ཚར་གི་བར་དུ་ལ། དེ་འཕོ་ཐུབ་ཀྱི་ཡོད་མ་རེད། དེ་ལྟ་བུ་ཅིག་གིས་དེ་ངན་སོང་གི་སྡུག་བསྔལ་བཟོད་གླགས་དེ། དེ་སེམས་ཅན་དུད་འགྲོ་ཐམས་ཅད་ལ་སྐྱེ་གི་སྐྱེ་ལ་ཟ་བའི་གི་འཇིགས་པ་གཅིག་པོ་ལ་ག་ཚོད་ག་ཚོད་འདུག་དེ་དག་ཐམས་ཅད་བཟོད་གླགས་མེད་པ། དེ་སོགས་ཐམས་ཅད་ཀྱི་དོན་དེ་ཧ་གོ་བ་དོན་རྟོགས་པ་བྱས་ནས་སློབ་སྦྱོང་ཡག་པོ་བྱེད་དོ། རང་གིས་རང་ལ་བདེ་བ་འདོད་པའི་གང་ཟག་སྨྱོན་པ་འདྲ་མིན་ན། ད་གི་དམྱལ་བ་ངན་སོང་གསུམ་ལ་སྐྱེ་ཤོག་གི་བསམ་པའི་དོགས་པ་གཅིག་དང་། མི་སྐྱེ་འོང་མི་སྐྱེ་བའི་ཐབས་ཅིག་དགོས་འདུག་བསམ་པའི་གི་རེ་བ་གཅིག་རེ་དོགས་གཉིས་ཀྱིས་ཀུན་ནས་བསླངས་ཏེ། དེ་མི་སྐྱེ་བའི་གི་རེ་བ་མི་བྱེད་མཁན་གྱི་རྩ་ནས་མི་སྲིད་པ་ལྟ་བུ་ཅན་གྱི། སྐྱེ་ཤོག་གི་བསམ་པའི་འཇིགས་སྐྲག་དོགས་གསུམ་གྱིས་རང་ལ་མི་ཡོང་བའི་གི་ཐབས་རྩ་ནས་མེད་མཁན་འདྲ་བོ་ཅིག་རེད། ངན་སོང་སྡུག་བསྔལ་བཟོད་གླགས་མེད་གསུངས་རེད། གལ་སྲིད་མཐོ་རིས་གསུམ་ལ་སྐྱེ་བ་ཡིན་ན་ཡང་། ང་ཚོ་དྲན་གྱི་ཡོད་རེད། ཨ་ད་དམྱལ་བ་ངན་སོང་གསུམ་ལ་ད་ང་སྐྲག་གི་འདུག་འཇིགས་ཀྱི་འདུག་དེ་ལ་ཆགས་པ་ཞེན་པ་མེད་བསམ་གྱི་ཡོད་རེད་བ། ང་རང་ཚོ་གི་ད་ཅི་ཉེ་དུས་པ་གི་ཟེར་གྱི་ཡོད་རེད། ལྷ་མི་ཤེས་པའི་ཆོས་ཅན་དེ་བྱས་ནས་སྤོང་བ་བྱེད་དང་། ད་འདུན་པའི་འདོད་ཆགས་དང་བྲལ་བའི་སྤོང་བ་རྣམ་པ་གཉིས་ཡོད་ཟེར་གྱི་ཡོད་རེད། ང་རང་ཚོ་དེ་བསམ་གཏོང་གི་འདུན་པའི་འདོད་ཆགས་དང་བྲལ་བ་རེད། ང་རང་ཚོ་གི་ད་ལྟ་དམྱལ་བ་སྤོང་རེད། གནས་སྐབས་ཅིག་ལ་དམྱལ་བ་སྤོང་ཡི་དྭགས་སྤོང་དུད་འགྲོ་སྤོང་ཚར་འདུག་བ། ཡ་མཐོ་རིས་ཀྱི་ལུས་རྟེན་ཐོབ་བསྡད་འདུག་དེ་སྤོང་སྟངས་ག་འདྲ་ཟེར། ལྷ་མི་ཤེས་པའི་ཆོས་ཅན་དེ་བྱས་ཡོད་མ་རེད་པ། ད་རུང་ལ་ཤེས་ཀྱི་རེད། མ་འོངས་པ་ན་ཤེས་པའི་རྒྱུ་ས་བོན་བསྟན་འདུག་གི་ཡོད་རེད་བ། མཐོ་རིས་མིའི་ལུས་རྟེན་གྱི་སྟེང་དུ་ལ། ལྷ་མི་ཤེས་པའི་ཆོས་ཅན་བྱེད་ཐུབ་ཡོད་མ་རེད། ཡིན་ན་ཡང་གནས་སྐབས་དུ་སྤོང་རྒྱག་པ་སྤོང་སྟངས་ག་འདྲ་རེད་ཟེར་ན། འདུན་པའི་འདོད་ཆགས་དང་བྲལ་བའི་སྤོང་དགོས་རྒྱུ་རེད། འདུན་པའི་འདོད་ཆགས་ཡོད་མ་རེད། ད་དམྱལ་བ་ལ་སྐྱེ་འོང་བསམ་པའི་དགའ་དགོས་དགའ་འདོད་དགོས་འདོད་སྐྱེ་དགོས་བསམ་པ་ལྟ་བུ། ཡི་དྭགས་ལ་སྐྱེ་དགོས་བསམ་པ། ངན་སོང་སྐྱེ་དགོས་བསམ་པའི་འདུན་པའི་འདོད་ཆགས་སུ་ལ་ཡོད་རེད། དེ་ཡོད་མ་རེད། འདུན་པའི་འདོད་ཆགས་དང་བྲལ་བའི་སྟོབས་ཀྱིས་གནས་སྐབས་སྤོང་དགོས་པ་དེ་རེད། ཡིན་ན་ཡང་ད་འཇིག་རྟེན་འཁོར་བའི་མཐོ་རིས་གསུམ་ལ་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་རེད། དེ་འདྲའི་འདྲ་པོ་ཅིག་ལ་སྐྱེས་སོང་ན་ད་ང་དགའ་འདུག་དགོས་འདུག་བསམ། ད་ང་རང་ཚོ་དུས་ད་ལྟ་བར་དུ་འདུན་པའི་འདོད་ཆགས་སྤོང་མི་ཚུགས་པ་གི་ཆགས་ཞེན་ངོ་མ་སྐྱེས་བསྡད་ས་དེ། ད་མི་ཡིན་ན་མིའི་བདེ་སྐྱིད་འདི་ལ་ཆགས། ལྷ་རྣམས་ཐམས་ཅད་ལ་ལྷ་ཡི་བདེ་སྐྱིད་འདི་ལ་ཆགས། ལྷ་མ་ཡིན་ཐམས་ཅད་ཡིན་ན་མཐོ་རིས་ཀྱི་བདེ་སྐྱིད་ཙམ་དེ་ལ་གནས་སྐབས་ཕྲན་བུ་བདེ་སྐྱིད་དེ་མཚན་མོའི་རྨི་ལམ་ལྟ་བུ་ཅན་གྱི་བདེ་སྐྱིད། ཏག་ཏག་ཏན་ཏན་ངེས་པ། བདེན་པ་རྩ་ནས་མི་བཞག་རྒྱུ་གཅིག་གིས་གཅིག་འཚོ་བའི་བདེ་སྐྱིད་ཅིག་དེ་མ་ཐག་ཏུ་འོང་བསྡད་ཀྱི་ཡོད་རེད་བ། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། རྣ་བའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། སྣ་བའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ལྕེ་ཡི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ལུས་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་གསུངས་པ་རེད། མིག་དེ་གཟུགས་མཛེས་པོ་གཅིག་ལ་རེག་ཡོང་བའི་སྐྱོ་སྟོབས་ཀྱི་སྒོ་ནས་སེམས་ལ་བདེ་སྐྱིད་ཀྱི་མཐོང་སྣང་ཅིག་ཚོར་སྣང་ཅིག་ཡོང་གི་ཡོད་རེད། ཁ་ལ་ཟས་ཞིམ་པོ་གཅིག་གི་རོ་དང་འདྲེས་ཡོད་གསུངས་པའི་གི་སྟོབས་ཀྱི་སྒོ་ནས་ཡང་ཚོར་སྣང་བདེ་སྐྱིད་ཅིག་ཡོང་གི་ཡོད་རེད། ད་དེ་ལྟ་བུའི་ལུས་ཀྱི་རེག་བྱ་བདེ་བ་ཙམ་ལྟ་བུ་ཅིག་ཡོད་ལ་རེག་བྱ་དང་ལུས་ཤེས་གཉིས་པོ་རེག་གསུངས་པའི་སྟོབས་ཀྱི་སྒོ་ནས་འདུས་པའི་རྐྱེན་གྱི་སྟོབས་ཀྱི་སྒོ་ནས་སེམས་དང་ལུས་ལ་བདེ་སྐྱིད་ཅིག་གི་ཞེན་པ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་གི་བདེ་སྐྱིད་ཅིག་ལ་རེ་བ་ཞིག་དེ་ལ་ཡིད་ཚིམ་ནས་དེ་ལ་ཏག་ཏག་ཏན་ཏན་བདེན་པ་རྩ་ནས་མེད་པ་ཅིག་མཚན་མོའི་རྨི་ལམ་ལྟ་བུའི་བདེ་སྐྱིད་ཅིག་ལ། ད་ཆེན་པོ་ཅིག་ཡིན་སྣང་ཤར། འགྱིབ་པ་ཅིག་ཡིན་སྣང་ཤར། བདེན་པ་ཅིག་ཡིན་སྣང་ཤར། བཟང་པོ་ཅིག་ཡིན་སྣང་ཤར། ཏག་ཏག་ཏན་ཏན་དེ་ཡོད་སྣང་ཤར་ནས་དེ་ལ་འཇིགས་སྐྲག་བྱེད་ཀྱི་ཡོད་མ་རེད། དེ་འཇིགས་སྐྲག་བྱེད་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཆགས་ཞེན་དེ་སྤོང་ཐུབ་ཀྱི་ཡོད་མ་རེད། ཆགས་ཞེན་དེ་མ་སྤངས་པའི་རྒྱུ་མཚན་དེ་འཁོར་གསུམ་འཁོར་བ་འདི་ལ་ཡང་ནས་ཡང་དུ་སྐྱེ་བ་ལེན་སྡོད་རྒྱུ་མ་གཏོགས་ཕྱིར་འཐེན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་རེད། དེ་ཆགས་ཞེན་སྤོང་རྒྱུ་ཅན་དེ་ད་འཆི་སྲིད་ཆོས་སྐུར་གྲོལ་དགོས་བསམ་ན་སྔོན་འགྲོ་གི་ཉམས་ལེན་གཙོ་གཅིག་དེ་རེད་ད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར་གསུངས། ལྷ་དང་མིའི་བདེ་སྐྱིད་ཟེར་མཁན་དེ་ཕྲན་བུ་ཡོད་རེད། ད་གིན་གོང་ནས་ཞུས་པ་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཡོད་རེད། མིག་གི་ཤེས་པ་དང་གཟུགས་གཉིས་འདུས་ཏེ་འདུས་པ་ལ་བརྟེན་ནས་བྱུང་བའི་ཚོར་བའི་བདེ་སྐྱིད་ཡོད་རེད། རྣ་བ་དང་རྣ་བའི་ཤེས་པ་དང་སྒྲ་བཟང་པོ་སྙན་པོ་གཉིས་པོ་འདུས་པ་ལ་བརྟེན་ནས་བྱུང་བའི་གི་རེག་པའི་ཚོར་བ་ཡོད་རེད། ལུས་དང་ལུས་ཀྱི་དེ་ནི་རེག་བྱ་གཉིས་པོ་ནི་འདྲེས་པའི་སྟོབས་ཀྱི་སྒོ་ལ་ཚོར་བ་བདེ་སྐྱིད་ཅིག་ཡོད་རེད། ལྕེ་ཡི་དབང་པོ་དང་ནི་ལྕེ་གི་དར་ཁ་སོགས་རོ་བྲོ་བ་གཉིས་པོ་དེ་པོ་ནི་འདྲེས་པའི་སྟོབས་ཀྱི་སྒོ་ནས་ཤེས་དགོས་པའི་ཚོར་བའི་བདེ་སྐྱིད་ཡོད་རེད་དེ། དེ་རྣམས་ཐམས་ཅད་རྟག་པ་བརྟན་པ་ཅི་ཡང་མེད་མཁན་གྱི་ཡིད་བརྟན་གཅིག་ཀྱང་མེད་པ་ཅན་གྱི། མཚན་མོ་ནང་གི་མདོ་སོགས་མཚན་མོའི་རྨི་ལམ་ནང་གི་རོ་བྲོ་བ་མྱོང་བའི་རེག་པའི་རྐྱེན་གྱི་ཚོར་བ་དང་། རྨི་ལམ་ནང་གི་མིག་གི་འདུས་ཏེ་རེག་པའི་རྐྱེན་གྱི་ཚོར་བ་དང་། རྨི་ལམ་ནང་གི་རྣ་བའི་འདུས་ཏེ་རེག་པའི་རྐྱེན་གྱི་ཚོར་བ་དང་། རྨི་ལམ་ནང་གི་ལུས་ཀྱི་རེག་བྱ་དང་འདུས་པའི་རྐྱེན་གྱི་ཚོར་བ་གཅིག་པ་གཅིག་སེང་རེད། ད་ལྟ་ཡོད་ན་ད་ལྟ་བརླག་ཚར་རྒྱུ། ད་ལྟ་ཡོད་ཀྱང་ད་ལྟ་འགག་ཚར་རྒྱུ་ཅན་གྱི། མ་གཏོགས་ཅིག་དེ་ལ་ཡིད་བརྟན་བྱེད་ས་དང་ཡིད་སྨོན་ཤོར་ས་ངོ་མ་ཤོར་རུང་ས་ཅིག་ཡོད་ན་སངས་རྒྱས་ཐམས་ཅད་ཀྱི་མི་ཤོར་ག་བ་བསྡད་ཀྱི་རེད། ས་བཅུ་སེམས་དཔའ་ཐམས་ཅད་ཀྱི་མི་ཤོར་ནི་ག་བ་བསྡད་ཀྱི་རེད། དེ་ཤོར་ལོ་ས་འདིར་སེམས་ཀྱི་ཏག་ཏག་ཏན་ཏན་ཡིད་བརྟན་བྱེད་ས་ཅིག་དེ་སྐར་མ་སྐད་ཅིག་ཙམ་གཏན་འཁེལ་བྱེད་ཀྱི་དེ་རྩ་ནས་མི་སྲིད་པ་ཅིག་རེད། དེ་མི་སྲིད་པ་ཡིན་པ་ལ་ཡིན་པ་ཧ་དེ་གོ་ནས། ས་བཅུ་སེམས་དཔའ་དང་རྫོགས་པའི་སངས་རྒྱས་ཐམས་ཅད་དེ་ལ་འཇིགས་སྐྲག་བྱས་ནས། དེ་འཆི་སྲིད་ཆོས་སྐུར་གྲོལ་བ་བྱེད་པའི་སྔོན་འགྲོ་གི་ཉམས་ལེན་དེ་རྩ་རྫོགས་ནས། དངོས་གཞི་གི་དེ་ཉམས་ལེན་རྩ་རྫོགས་ནས་རྫོགས་པའི་སངས་རྒྱས་སུ་གཤེགས་ཚར་སོང་རྒྱུ་རེད། ང་རང་ཚོ་དེ་དོན་དེ་མ་རྟོགས་པ་དང་ཧ་མ་གོ་བ་དོན་མ་རྟོགས་པའི་རྒྱུ་མཚན་དེ་དེ་ལ་ད་རུང་སྐྲག་སེམས་བྱེད་ཀྱི་ཡོད་མ་རེད། ཆགས་སེམས་རང་བྱེད་འདུག་གི་ཡོད་རེད། དེ་ཆགས་ཞེན་སྤོང་མི་ཐུབ་པའི་རྒྱུ་མཚན་དེ་ནི་འཁོར་བ་ལ་མར་ཟག་ཟིན་གྱི་རྒྱུ་གཙོ་བོ་གཅིག་དེ་རེད་འདུག་ཡོད་རེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར་གསུངས། དེ་མི་རྟག་པ་ཡིན་པ་དང་སྡུག་བསྔལ་བའི་གི་རང་བཞིན་ཡིན་པ་ཁོ་ན་ཡིན་པ་ལ་ཡིན་པ་བཞིན་དུ་ཡག་པོ་ཅིག་བརྟག་དཔྱད་དང་ཞིབ་འཇུག་བྱེད་ཟེར་ན་འདྲ། སློབ་སྦྱོང་བྱེད་དགོས་གི། ད་སློབ་སྦྱོང་བྱེད་པ་དང་ཞིབ་འཇུག་བྱེད་པ་དོན་དག་གཅིག་པ་རེད། དེ་བསམ་བྱུང་གི་ཤེས་རབ་ཟེར། རྫོགས་པའི་སངས་རྒྱས་ཐམས་ཅད་ཐོས་བསམ་སྒོམ་པའི་ཤེས་རབ། དང་པོ་ཐོས་པ་བྱེད་ཟེར་རྒྱུ་དེ་དགེ་རྒན་ཅིག་ལ་བརྟེན་ནས་གསལ་བཤད་བྱེད་མཁན་ཅིག་དང་གསལ་པོ་བསྟན་ཐུབ་མཁན་གྱི་དགེ་རྒན་ཅིག་ལ་བརྟེན་ནས་ཉན། ཉན་པའི་དོན་དེ་དངོས་གནས་རེད་འདུག་མི་འདུག་དེ་བསམ་བྱུང་གི་ཤེས་རབ་ཀྱིས་དེ་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཐག་ཆོད་པ་དེ་རང་གིས་ཞིབ་འཇུག་བྱེད་དུས་ཐག་དེ་ཆོད་འོང་། ཐག་དེ་ཆོད་འོང་རྒྱུ་བྱེད་དུས་ཐག་ཆོད་ཤོག་དེ། ད་དེ་ལ་ཡིད་བརྟན་བྱེད་ས་ཏིལ་འབྲུ་ཙམ་ཡང་མེད་པ་ཅིག་100%་དེ་ཤོག་ལ་ཐག་སུ་ཆོད་འགྲོ་དུས། དེ་ནས་ད་སེམས་ལ་འཇིགས་སྐྲག་མི་བྱེད་པའི་ད་དེ་ན་བཤད་ཤོར་བའི་གི་དོགས་པ་ཅིག་བཤད་ནས་དེ་ལ་འཇིགས་ཤིང་སྐྲག་པ་འཇིགས་སྐྲག་མི་བྱེད་པའི་གི་དེ་ནི་ཐབས་རྩ་ནས་ཡོད་མ་རེད། དེ་ལ་འཇིགས་སྐྲག་དེ་བཤད་ཐུབ་ན་འཁོར་གསུམ་འཁོར་བ་འདིའི་ནང་ལ་མཐོ་རིས་གསུམ་དང་ངན་སོང་གསུམ་གང་ལ་བཤད་དང་ཀྱང་ད་སྲིན་པོའི་གི་གླིང་དུག་སྦྲུལ་གདུག་པའི་ཚང་ལྟ་བུ། མེ་མ་མུར་གྱི་འོབས་ལྟ་བུ། འོ་ད་གཅན་གཟན་སྟུག་པོའི་ཁྲོད་ལྟ་བུ། མི་གཙང་བའི་གི་འདམ་རྫབ་ལྟ་བུ་གསུངས་བཞག་རྒྱུ་ཅན། འཁོར་བ་ཁ་ཅིག་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་དགོས་རྒྱུ་ཅན་གྱི་སྡུག་བསྔལ་འབའ་ཞིག་པའི་ཡོ་ལང་། སྡུག་བསྔལ་འབའ་ཞིག་པའི་གི་དུག་ཚིག་འོ་དེ་འདྲའི་ཤ་སྟག་ཡིན་པ་ཅིག་མ་གཏོགས་བདེ་བའི་གོ་སྐབས་སྐར་མ་སྐད་ཅིག་ཙམ་མེད་དགོས་པའི་དོན་དེ། ཇི་ཙམ་ཇི་ཙམ་རྟོགས་པ་སྐྱེས་ཤིང་དེ་ཙམ་དེ་ལ་ཡིད་ཆེས་དེ་འདྲོངས་ཐུབ་ན་དེ་ཙམ་དེ་གི་དེ་ལ་སྐྱེ་ཤོར་བའི་གི་དེ་ནི་དོགས་པ་དང་འཇིགས་སྐྲག་དེ་སྐྱེ་ཐུབ་གི་རེད། དེ་ཙམ་གྱིས་དེ་ཙམ་གྱིས་འཇིགས་སྐྲག་དེ་སྐྱེ་ཐུབ་ན་དེ་ཙམ་གྱིས་ཆགས་ཞེན་དེ་སྤོང་ཐུབ་གི་རེད། དེ་ཙམ་གྱིས་ཆགས་ཞེན་དེ་སྤོང་ཐུབ་སོང་ན་ད་དངོས་གཞི་ངོ་མ། དེ་ནི་འཆི་སྲིད་ཆོས་སྐུར་གྲོལ་བ་ལ་དཀའ་ངལ་རྩ་ནས་མེད་པའི་ཐོག་ནས་དེ་གྲོལ་ཐུབ་གི་རེད་ཟེར་རྒྱུ་འོ་ད་དེ་རེད། དེ་འགྲོ་མི་འགྲོ་པ་ཅིན་དེ་ནི་འགྲོ་ས་རྩ་ནས་ཡོད་མ་རེད། འོ་དེ་རེད། དེ་ལ་འཇིགས་སྐྲག་སྐྱེ་བར་ཤོག་གསུངས་སྨོན་ལམ་བཏབ་པ་རེད། ད་དེ་ལ་འཁོར་གསུམ་འཁོར་བ་མཐོ་རིས་སོགས་ངན་སོང་གསུམ་གང་ལ་བལྟས་ཀྱང་འཇིགས་ཤིང་སྐྲག་པའི་གནས་ཡིན་པ་ཡིན་པ་དེ་འདི་ཧ་ག་དུས་གོ་ན་དེ་དུས་འཇིགས་སྐྲག་སྐྱེ། འཇིགས་སྐྲག་དེ་ག་དུས་སྐྱེ་ཐུབ་ན་དེ་ལ་ཆགས་ཞེན་སྤོང་ཐུབ་གི་རེད། ཆགས་ཞེན་དེ་ག་དུས་སྤོང་ཐུབ་ན་ང་ཚོ་དེ་ཆོས་སྐུར་གྲོལ་ཐུབ་གི་རེད། དུས་ད་ལྟ་བར་དུ་འདི་ལ་འཇིགས་སྐྲག་སྐྱེ་ཐུབ་ཡོད་མ་རེད། དེའི་རྒྱུ་མཚན་དེ་ནི་ང་ཚོ་གྲོལ་མ་ཐུབ་སོང་རྒྱུ་རེད། མ་འོངས་པ་ན་གྲོལ་དགོས་ཀྱི་ཡོད་ན་དེ་ལ་འཇིགས་སྐྲག་དང་པོ་སྐྱེ་དགོས་རེད། འཇིགས་སྐྲག་སྐྱེས་ནས་ཆགས་ཞེན་སྤོང་ཐུབ་ཀྱི་རེད། འོ་དེ་ལ་རེ་བ་རྒྱག་རྒྱུ་རེད། དེའི་གི་དོན་དུ་སྨོན་ལམ་བཏབ་དགོས་རྒྱུ་ཅན་དེ་རེད། ད་གལ་སྲིད་ཚེ་འདིའི་སྲིད་པའི་ཞེན་པ་སྤོང་བའི་གི་དོན་དུ་ལ་དེ་ལ་འཇིགས་སྐྲག་སྐྱེ་བར་ཤོག་གསུངས་སྨོན་ལམ་བཏབ་དགོས་རྒྱུ་བཞི་པ་དེ་རེད། དེ་ཐོག་མ་མེད་ནས་ད་ལྟ་བར་འཁོར་བ་འདི་ལ་ཡུན་རིང་རིང་དེ་ལ་སྐྱོ་བ་སྐྱེ་བར་ཤོག་གསུངས་རེད། ཡང་བྱས་ན་ཁམས་གསུམ་འཁོར་བ་འདི་ལ་ང་རང་ཚོ་གི་ངེས་འབྱུང་དང་སྐྱོ་ཤས་སྐྱེ་མི་ཐུབ་པ། དེའི་སྟོབས་ཀྱི་སྒོ་ནས་ཆགས་ཞེན་འཁྲི་བ་བཅད་མ་ཐུབ་པ། ཞེན་ཆགས་སྤོང་མི་ཐུབ་པའི་རྒྱུ་མཚན་ཅི་རེད་དགོས་ཟེར་ན། གཅིག་དེ་ཁམས་གསུམ་འཁོར་བ་ལ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་སྐྱེ་བ་ལེན་ཐེངས་ཁོ་ཅིག་སྐྱེ་ཡུན་དུ་རིང་ཐེངས་ཁོ་བསྐལ་པ་བསྐལ་པ་མང་པོ་རྫོགས་ཚར་རེད། བསྐལ་པ་ཁྲི་ཕྲག་གྲངས་མེད་གྲངས་མེད་མང་པོ་རྫོགས་ཚར་རེད་དེ། ད་རུང་དེ་ལ་ཡང་གཅིག་དངོས་གནས་བཤད་ན་འཚིང་རྒྱུ་དེ་ཡོད་ན་འཚིང་ཚར་བའི་གི་དུས་ཚོད། ངམ་རྒྱུ་ཡོད་ན་ངམ་ཚར་བའི་དུས་ཚོད། རྨུག་རྒྱུ་ཡོད་ན་རྨུག་ཚར་བའི་གི་དུས་ཚོད་འདྲ་ཅིག་རེད་དེ། ད་རུང་ལ་ཡང་དེ་གི་དོན་དག་དེ་ཁམས་གསུམ་འཁོར་བའི་གི་རང་བཞིན་དེ་ཧ་དེ་གོ་མ་ཐུབ། དོན་དེ་རྟོགས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་རྨུག་མཁན་རྨུག་དགོས་མཁན་ལ་ཡང་རྨུག་མ་ཚར་བ། འཚིང་དགོས་པ་ལ་འཚིང་མ་ཚར་བ། ངམ་དགོས་མཁན་ལ་ངམ་མ་ཚར་བ། ད་རུང་ལ་ཡང་དེ་ནི་སྐྱོ་བ་སྐྱེ་ཐུབ་ཀྱི་ཡོད་མ་རེད་གསུངས་རེད། འཁོར་བ་ལ་སྐྱོ་བ་མི་སྐྱེ་ཚར་ནས་བཟུང་སྟེ་འཁོར་བ་ཐར་འདོད་ཀྱི་དེ་ནི་ངེས་འབྱུང་སྐྱེ་ཐུབ་ཀྱི་ཡོད་མ་རེད། ངེས་འབྱུང་ཚད་ལྡན་སྐྱེ་མི་ཐུབ་ཚར་ནས་བཟུང་སྟེ་དེ་ཁམས་གསུམ་འཁོར་བ་ལ་ཆགས་ཞེན་སྤོང་ཐུབ་ཀྱི་ཡོད་མ་རེད་བ། ཞེན་པ་གཅོད་མི་ཐུབ་པའི་རྒྱུ་མཚན་རྒྱུ་དེ་བྱས་ནས་དེ་ཁམས་གསུམ་འཁོར་བ་ལ་ཡོང་རྒྱུ་མ་དེ་འཁྱམས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ཁམས་གསུམ་འཁོར་བ་འདི་ལ་ཆགས་ཞེན་སྤོང་བའི་ཆེད་དུ་ལ་དེ་ཁམས་གསུམ་འཁོར་བ་འདི་ལ་ད་ནི་སྐྱོ་ཐེངས་ཁོ་ཅིག་འཚིང་ན་འཚིང་རྒྱུ་ཡོད་པ་ཤོག་རྨུག་ན་རྨུག་རྒྱུ་ཡོད་པ་ཤོག་ངམ་ན་ངམ་རྒྱུ་ཡོད་པ་ཤོག་གསུངས་ནས། འོ་ད་དེ་རེད། སྐྱོ་བ་སྐྱེ་བ་ཤོག་ཟེར་ནས་ཐོག་མ་མེད་ནས་ད་ལྟ་བར་དུ་ཚེ་རབས་ཚེ་ཐོག་མ་མེད་པ་ནས་ངའི་ནང་སྐད་ཅིག་དང་པོ། སེམས་ཅན་གྱི་འགྲོ་བ་ཁམས་གསུམ་འཁོར་བའི་གི་སེམས་ཅན་གྱི་སོར་གྱུར་པ་ནས་བཟུང་སྟེ་དུས་ད་ལྟ་ཉི་མ་དེ་རིང་ཐུག་གི་བར་དུ། དེ་འཁོར་བ་འདི་ལ་ཡང་ནས་ཡང་དུ་སྐྱེ། འཁོར་བ་འདི་ལ་ཡང་ནས་ཡང་དུ་སྐྱེ་ཚར་བའི་དུས་མེད་པ་ཅན་དེ། སྐྱེ་འཆི་བར་དོ་གསུམ་པོ་དེ་སྐོར་ར་བརྒྱབ་ནས་སྲིད་པ་གསུམ་པོ་དེ་ཁ་ཅིག་གཅིག་འགྲོ་བཞག་སྟེ་འགྲོ་ཚར་དུས་རྩ་ནས་མེད་པའི་འགྲོ་བསྡད་པའི་འགྲོ་བ་པོ་ཡིན་པའི་རྒྱུ་མཚན་དེ་འགྲོ་བའི་སེམས་ཅན་འགྲོ་བ་འགྲོ་བ་གསུངས་ནས་སུ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་མིང་བཏགས་པའི་རྒྱུ་མཚན་དེ་རེད་བ། དེ་དགའ་སྒྲིག་གི་འཁོར་ལོ་བཞིན་དུ་འཁོར་ཚར་རྒྱུ་མགོ་གང་འདྲ་ཡིན་ལྐུགས་ག་རེ་ཡིན་མི་ཤེས། མགོ་ལྐུགས་བར་མཚམས་གང་ཡང་མེད་པའི་ཐོག་ནས་དེ་ཡང་ནས་ཡང་དུ་འཁོར་འགྲོ་འདུག་དགོས་ཀྱི་ཡོད། འོ་དེ་རེད། འཁོར་བ་འདི་ལ་ཡུན་རིང་རིང་པོ་དེ་འདྲའི་སྐྱེ་ཚར་རེད། ད་ནི་དེ་ལ་འཚིང་རྒྱུ་ཅིག་ཡོད་ན་འཚིང་པ་ཤོག་རྨུག་རྒྱུ་ཅིག་ཡོད་ན་རྨུག་ནས་སྐྱོ་བ་ཅིག་སྐྱེ་བ་ཤོག་གསུངས་ནས་དེ་ལ་སྐྱོ་བ་སྐྱེ་བ་ཤོག་ཞེན་པ་ལོག་པ་ཤོག་ད་ནི་ཉོ་རྒྱུ་ཡོད་ན་ཉོ་བ་ཤོག་གསུངས་ཏེ་དུས་ད་ནས་བཟུང་སྟེ་སྐྱེ་མི་དགོས་པ་ཅིག་སྐྱོ་ཤས་འདྲ་ཅིག་སྡུག་བསྔལ་འདྲ་ཅིག་དེ་འདྲའི་སྐྱེ་རྒྱུ་ཡོད་ན་སེམས་ནང་སྐྱེ་འོང་བ་ཤོག་གསུངས་རེད། ད་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་གོ་དོན་རྟོགས་པའི་སྟོབས་ཀྱི་སྒོ་ནས་ཁམས་གསུམ་འཁོར་བ་འདི་ལ་སྡུག་གི་རྒྱ་མཚོ་ལྟ་བུ་ཅན་གྱི་ཡིན་པ་དེ་ཧ་དེ་གོ་དོན་དེ་རྟོགས་ན་ད་དེ་ལ་སྐྱོ་བ་སྐྱེ་འོང་རེད། དེ་སྐྱོ་བ་དེ་སྐྱེ་ཐུབ་སོང་ན་དེ་དོན་དག་དགོས་འབྲས་དེ་ད་དེ་རང་གི་ཞེན་པ་དེ་གཅོད་ཐུབ་ཀྱི་ཡོད་རེད། ཞེན་པ་གཅོད་ཚར་སོང་བ་དེ་ལ་ད་ཐར་པ་འདོད་པའི་གི་དེ་ནི་ཐར་འདོད་ཀྱི་ངེས་འབྱུང་ཟེར་གྱི་དེ་རེད། ངེས་འབྱུང་ཟེར་གྱི་དེ་ད་འཆི་སྲིད་ཆོས་སྐུར་གྲོལ་བ་ཞེས་པའི་སྔོན་འགྲོ་དང་དངོས་གཞི་དམ་པའི་ཆོས་ཀྱི་སྣོད་ངོ་མ་དེ་དེ་ངེས་འབྱུང་དེ་རེད། བར་དོ་ལོངས་སྐུར་གྲོལ་བ་ཞེས་པའི་གི་གདམས་པ་ཐམས་ཅད་ཀྱི་ད་བླུགས་ས་ཞེས་པའི་སྣོད་ངོ་མ་འདྲ་བོ་དེ་ངེས་འབྱུང་དེ་རེད། སྐྱེ་བ་ཕྱི་མའི་གི་སྟེང་དུ་ལ་ཆོས་སྐུ་ཡ་པ་གར་ཟེར་གི་སྤྲུལ་སྐུ་གྲོལ་བ་ཞེས་པའི་གི་གདམས་པ་ཡོངས་སུ་རྫོགས་པ་བླུགས་ས་ཞེས་པའི་སྣོད་དམ་པ་ངོ་མ་འདྲ་བོ་དེ་ཡང་ད་དེ་གི་ངེས་འབྱུང་ཚད་ལྡན་དེ་རེད། ངེས་འབྱུང་གི་སྣོད་མེད་ཚར་ནས་བཟུང་དེ་ལ་དེ་ནི་ཐར་འདོད་ཀྱི་བློ་མེད་ཚར་དུས་གང་ལ་ཐར་པ་འདོད་གི་བསམ་པའི་ཐར་པ་ལ་རེ་བ་ཁོ་རང་ཡོང་གི་མ་རེད། རེ་བ་མེད་པའི་རྒྱུ་མཚན་གྱིས་དུས་ད་ལྟ་བར་དུ་ང་རང་ཚོ་དེ་འཁྱམས་བསྡད་ཨེ་མི་འདུག་དུས་ད་དེ་འདྲའི་བྱས་ནས་ད་རུང་ལ་འཁྱམ་རྒྱུ་མ་གཏོགས་དེ་ནི་ལས་དེ་བཞིན་དང་མེད་པ་ཐབས་ཤེས་བཞིན་དང་མེད་པ་རེད། དེ་ཡིན་དུས་དེ་ལ་སྐྱོ་བ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་བཏབ་བཞག་རྒྱུ་ཅན་དེ་རེད། ད་མ་འོངས་པ་ན་སྨོན་ལམ་དེ་ག་དུས་ཐེབས་ནས་ཁམས་གསུམ་འཁོར་བ་མཐོ་རིས་གསུམ་དང་ངན་སོང་གསུམ་པོ་གང་ལ་བལྟས་ཀྱང་སྡུག་བསྔལ་གྱི་ཡོ་ལང་སྡུག་བསྔལ་གྱི་མུར་ཡོ་ལང་ལྟ་བུ་འདི་འདྲ་ཡིན་པ་ལ་ཡིན་པ་ལྟར་དུ་ཧ་དེ་གོ་དོན་དེ་ག་དུས་རྟོགས་ཡོང་ན་དེ་ཁམས་གསུམ་འཁོར་བ་འདི་སྐྱོ་བ་སྐྱེ་འོང་རེད། ཁམས་གསུམ་འཁོར་བ་འདི་སྐྱོ་བ་དེ་ག་དུས་སྐྱེ་ཐུབ་ན་དེ་ང་ཚོ་ཐར་འདོད་ཀྱི་ངེས་འབྱུང་དེ་སྐྱེ་ཐུབ་ཀྱི་རེད། ཁམས་གསུམ་འཁོར་བའི་ཞེན་པ་དེ་ཆོད་ཐུབ་ཀྱི་རེད། དེ་དུས་ད་རྫོགས་པའི་སངས་རྒྱས་འོད་དཔག་མེད་གཙོ་འཁོར་ཐམས་ཅད་ནམ་མཁའི་ཁམས་ལ་བྱོན་འོང་ན་འདྲ། བདེ་བར་གཤེགས་པ་བརྒྱད་ཉེ་བའི་སྲས་བརྒྱད་ཐམས་ཅད་དེ་བྱོན་འོང་ན་དེ་དུས་འདྲེན་སྟོན་བྱེད་པ་ལ་དེ་དཀའ་ངལ་རྩ་ནས་མེད་པ་ཅིག་འདྲེན་ཐུབ་པ་100%་རེད། འོ་དེ་འདྲ་རེད་གསུངས་རེད། དེ་ལ་སྐྱོ་བ་སྐྱེ་བ་ཤོག་གསུངས་རེད། ཨོ་ཡ། ད་དེ་རིང་དེ་ན་བཞག་རྒྱུ་ཞིག་ཨེ་རེད། ང་སོང་དུས་ཚོད་ག་རུ་རྫོགས་སོང་། ཐུགས་རྗེ་ཆེ། དེ་བཟང་གི་རེད། དཔེ་མ་སྲིད།